༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བདེ་སྐྱིད་ནི་ནང་སེམས་ཀྱི་ཞི་བདེ་འཚོལ་བའི་ཐོག་ནས་ཡོང་དགོས་པ་ལས། དཀོན་མཆོག་ལ་གསོལ་བ་བཏབ་པ་ཙམ་གྱིས་ཡོང་རྒྱུ་མིན་པ། བཞུགས་སྒར་དུ་ཆེད་བཅར་ཞུས་པའི་འཇུའུ་མི་རིགས་ཀྱི་སློབ་ཕྲུག་ཚོགས་སྡེ་ཞིག་གི་མཇལ་ཁའི་སྐབས་བཀའ་གནང་འདུག། བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་མཁན་རིན་པོ་ཆེ་གཟིགས་རྒྱབ་རིན་པོ་ཆེས་ཨི་ཊ་ལི་གྲོས་ཚོགས་གོང་འོག་གི་འཐུས་མི་ཁག་ཅིག་དང་མཇལ་འཕྲད་གནང་འདུག། ཨ་མི་རི་ཀའི་ཨེ་མོ་རིའི་བོད་ཀྱི་ཚན་རིག་ལས་འཆར་གྱི་འོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་རྗེས་དྲན་རྒྱལ་བ་བསྟན་འཛིན་རྒྱ་མཚོའི་སློབ་ཡོན་ཐོབ་མཁན་རུ་ཁག་དྲུག་པའི་སློབ་མ་རྣམས་ཀྱི་སློབ་པ་མཐར་སོན་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2150 བོད་ཟླ་3པའི་ཚེས་21དང་ཕྱི་ལོ་2023 ཕྱི་ཟླ་5པའི་ཚེས་11གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དཀོན་མཆོག་ལ་གསོལ་བ་བཏབ་པ་ཙམ་གྱིས་བདེ་སྐྱིད་ཡོང་གི་མེད་པར། གཙོ་བོ་ནང་སེམས་ཀྱི་ཞི་བདེ་བསྐྲུན་པའི་ཐོག་ནས་བདེ་སྐྱིད་སྒྲུབ་དགོས་པའི་སྐོར་བཞུགས་སྒར་རྡ་རམ་ས་ལར་ཆེད་བཅར་ཞུས་པའི་འཇུའུ་མི་རིགས་ཀྱི་རྒྱལ་གཅེས་སློབ་ཕྲུག་ཁག་ཅིག་ལ་བཀའ་སློབ་སྩལ་གནང་མཛད་འདུག། འཇུའུ་མི་རིགས་ཀྱི་སློབ་ཕྲུག་འདི་དག་བཞུགས་སྒར་རྡ་རམ་ས་ལར་ཆེད་བཅར་གྱི་ལས་རིམ་འདི་གཙོ་བོ་ཨི་སི་རལ་ནང་ཡོད་པའི་ཀི་བུ་ནིམ་ཞེས་པ་དེང་དུས་འཇུའུ་མི་རིགས་གཞོན་སྐྱེས་ཚོར་རང་གི་ཕ་མེས་ཀྱི་རིག་གཞུང་དང་ལོ་རྒྱུས་སོགས་ཀྱི་སློབ་གསོ་སྤྲད་པ་བརྒྱུད། འཇུའུ་མི་རིགས་ཀྱི་འདུ་ཤེས་སླེབས་ཐབས་དང་མི་རིགས་གཞན་དང་མཉམ་གནས་ཡོང་ཐབས་དགོས་པའི་སྐུལ་མ་སྤྲོད་མཁན་གྱི་ལྟེ་གནས་ཁང་ཅིག་ཡིན་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། Peaceful mind, then you get happiness. བདེ་སྐྱིད་ཟེར་བ་དེ་དཀོན་མཆོག་ལ་གསོལ་བ་འདེབས་པ་ཙམ་གྱིས་ཡོང་གི་མེད་པར། གཙོ་བོ་ནང་སེམས་ཞི་བདེ་དགོས་གལ་ཆེ། ངོས་ལྟ་བུ་མཚོན་ན། ཉིན་ལྟར་སྔ་དྲོ་མལ་ནས་ལངས་མ་ཐག་ཏུ་སངས་རྒྱས་བཅོམ་ལྡན་འདས་ལ་གསོལ་བ་འདེབས་པ་ཙམ་མིན་པར། ཁོང་གིས་ལུང་བསྟན་གནང་བའི་བསླབ་བྱ་བཟང་པོ་དེ་དག་གི་རྗེས་སུ་འབྲངས་པའི་སྒོ་ནས་གཞན་དོན་སྒྲུབ་པའི་ལྟ་བ་ཉམས་ལེན་བྱེད་ཀྱི་ཡོད། ལྷག་དོན་དུ་ངོས་གོ་ལ་འདིའི་ནང་འགྲོ་བ་མི་ཐེར་འབུམ་བདུན་ནས་བརྒྱད་བར་ཡོད་པ་ནང་ནས་གཅིག་དེ་ཡིན་ལ། བདེ་སྐྱིད་དགོས་ཀྱི་ཡོད་པ་ཚང་མ་གཅིག་མཚུངས་ཡིན་ཞེས་བཀའ་གནང་འདུག། གོང་ཞུས་རང་དབང་རྒྱལ་ཁབ་ཏུ་སྐྱེས་འཚར་བྱུང་བའི་ཇིའུ་མི་རིགས་ཀྱི་སློབ་ཕྲུག་དེ་དག་གི་ཕ་མ་དང་ཡབ་མེས་ཚོར་དཀའ་ངལ་ཆེན་པོ་འཕྲད་དེ་བཙན་བྱོལ་དུ་གྱར་དགོས་བྱུང་བའི་གནས་ཚུལ་མང་དག་ཞིག་གླེང་གི་འདུག་ལ། དེ་བཞིན་བཙན་བྱོལ་བ་གཞན་ཚོའི་གནས་སྟངས་རྒྱུས་ལོན་ཆེད་ཁོང་རྣམས་ད་རེས་ཆེད་དུ་རྡ་རམ་ས་ལར་ཡོང་སྟེ། བཙན་བྱོལ་བོད་མི་རྣམས་ཐུག་འཕྲད་ཀྱིས་ཕན་ཚུན་མྱོང་ཚོར་བརྗེ་རེས་དང་། དམིགས་བསལ་ཇིའུ་ཆོས་ལུགས་དང་ནང་ཆོས་སོགས་ཀྱི་ལྟ་གྲུབ་ཐད་བསམ་ཚུལ་བརྗེ་ལེན་གནང་གི་ཡོད་འདུག། ཡང་མཇལ་ཁའི་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་མཆོག་བཙན་བྱོལ་བ་ཆགས་ཏེ་སྙིང་རྗེ་ཉམས་ལེན་བྱས་པའི་ཕན་ཡོན་སྐོར་བཀའ་སློབ་ཕེབས་དོན། Buddhist philosophy about our mind. ཁོང་ཁྲོ་ནི་སོ་སོའི་དགྲ་བོ་ངོ་མ་དེ་ཡིན། དེ་སྔོན་ངོས་རང་ཉིད་ཀྱི་རྒྱལ་ཁབ་ཤོར་བ་དང་མཉམ་དུ་རང་དབང་ཡང་ཤོར་བ་རེད། བོད་མི་ཚོ་མཚོན་ན་དཀའ་སྡུག་ཤུགས་ཆེར་མྱོང་དགོས་བྱུང་ཡོད་པ་རེད། འོན་ཀྱང་བོད་མིར་དྲག་གནོན་བྱེད་མཁན་གྱི་རྒྱ་མི་དེ་དག་ལ་སྙིང་རྗེ་སྐྱེས་པ་ལས་ཁོང་ཁྲོ་སྟོན་གྱི་མེད། དེ་ལྟར་གནང་པ་ཡིན་ན་དོན་དམ་གྱི་འཛམ་གླིང་ཞི་བདེ་བསྐྲུན་ཐུབ་ཅེས་བཀའ་གནང་འདུག། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མུ་མཐུད་བཀའ་སློབ་སྩལ་བའི་ནང་། ང་ཚོ་དང་ཁོང་ཚོ་ཟེར་བའི་དུས་ཚོད་དེ་ཡལ་ཟིན་པ་ཡིན། ཚང་མས་མཉམ་རུབ་ཀྱི་ཐོག་ནས་གོ་ལ་གཅིག་གྱུར་གྱི་ནུས་པ་གོང་མཐོར་གཏོང་རྒྱུའི་དུས་ལ་བབ་ཡོད། ནང་སེམས་ཞི་བདེ་སྐྲུན་མཁན་དེ་ཆགས་སྡང་དང་ཁོང་ཁྲོ། དེ་བཞིན་རང་གཅེས་འཛིན་གྱི་བློ་དེ་དག་ཡིན་པས། ནང་སེམས་ཞི་བདེ་དང་འབྲེལ་བའི་ནང་པའི་གཞུང་ལུགས་ནང་ཉོན་མོངས་ཀྱི་བློ་དེ་དག་ཇེ་ཉུང་དུ་གཏང་ཐུབ་པའི་ནུས་པ་ལྡན་ཡོད་ཅེས་བཀའ་སྩལ་འདུག། ཡང་བཞུགས་སྒར་ཉེ་འདབས་སུ་ཆགས་པའི་ས་རཱ་མཐོ་སློབ་ཀྱི་སློབ་དཔོན་གཞོན་པ་དགེ་བཤེས་བསྟན་འཛིན་དམ་ཆོས་ལགས་ནི། གོང་ཞུས་ཕྱི་རྒྱལ་སློབ་ཕྲུག་དེ་དག་བཞུགས་སྒར་རྡ་རམ་ས་ལར་ཕེབས་པའི་སྐབས་འབྲེལ་མཐུད་བྱེད་མཁན་གཙོ་བོ་དེ་ཡིན་འདུག། ནི་ལོ་རྟག་པར་རེ་བཞིན་སློབ་ཕྲུག་བརྗེ་པོ་རྒྱག་གི་རྒྱག་གི་བྱེད་ཀྱི་རེད། ད་གཙོ་བོ་གཙོ་བོ་དེ་སློབ་ཕྲུག་དེ་ཚོ་འཛིན་གྲྭ་12ཐོན་ནས་མཐོ་རིམ་སློབ་གྲྭ་ལ་ཡང་མ་ཕེབས་པ་བྱས་ལོ་གཅིག་ད་ཅིག་བར་མཚམས་ཅིག་བཞག། ཨ་ནི་དེའི་བར་དེ་ལ་ཡང་ནི་ཁོ་ཚོ་གི་ད་ཧི་བྲུ་དང་ཨ་ར་བིག་དང་ལུང་པ་འདྲ་མི་འདྲ་གི་སྐད་དང་རིག་གཞུང་དེ་ཚོ་སྦྱང་གི་རེད། གཞན་ཡང་ཇིའུ་མི་རིགས་ཡིན་པའི་སློབ་ཕྲུག་དེ་དག་བོད་མིའི་སྒྲིག་འཛུགས་དང་བོད་ཀྱི་འགྲེམས་སྟོན་ཁང་། བོད་ཀྱི་དཔེ་མཛོད་ཁང་། ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་། དེ་བཞིན་སྐུ་བཅར་རྣམ་རྒྱལ་གྲྭ་ཚང་སོགས་བོད་མིའི་ཚོགས་སྡེ་ཁག་ནང་ལྟ་སྐོར་ཕེབས་ཀྱི་ཡོད་འདུག། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ནི། ཕྱི་ཟླ་5པའི་ཚེས་8ཉིན་འདས་གྲོངས་སུ་ཕེབས་པ་པདྨ་ཚེ་བརྟན་ལགས་ཀྱི་སྐུ་ཕུང་ཁ་སང་ཕྱི་ཟླ་5པའི་ཚེས་10ཉིན་བོད་ཀྱི་རྒྱལ་ས་ལྷ་སར་ཞུགས་འབུལ་ཞུས་འདུག་ཅིང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། སྐུ་ཕུང་ཞུགས་འབུལ་མ་ཞུས་གོང་ཁོང་གི་སྐུ་ཕུང་ལྷ་ས་གཙུག་ལག་ཁང་དུ་འོར་འདྲེན་གྱིས་སྐོར་བ་ཞུས་འདུག་པ་དང་། མི་ཚོགས་ཧ་ཅང་མང་པོ་འདུ་འཛོམས་བྱུང་འདུག། དེ་རྗེས་ཁོང་གི་པུར་ཐལ་ལྷ་ས་ནས་ཟི་ལིང་བརྒྱུད་ཁོང་གི་ཕ་ཡུལ་མདོ་སྨད་ཁྲི་ཀ་རྫོང་དུ་འོར་འདྲེན་ཞུས་ཡོད་པ་རེད། ད་དུང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་བོད་ནས་གནས་ཚུལ་མཁོ་སྤྲོད་པ་ཞིག་གིས་གསུངས་ན། ཟི་ལིང་གནམ་ཐང་དུ་ཁོང་གི་པུར་ཐལ་འབྱོར་སྐབས་མི་400ཙམ་མྱ་ངན་གུས་འདུད་ཞུ་བར་སླེབས་ཡོད་འདུག། རང་ལོ་53་54་ཡིན་པ་པད་མ་ཚེ་བརྟན་ལགས་གློ་བུར་དུ་འདས་གྲོངས་སུ་གྱུར་བའི་གནས་ཚུལ་ལ་བོད་ཕྱི་ནང་གི་བོད་མི་མང་པོས་ཧ་ཅང་གི་བློ་ཕམ་ཆེན་པོ་བྱས་ཡོད་ལ། ཁོང་ལ་མྱ་ངན་གུས་འདུད་མཚོན་ཆེད་དང་ཡང་ཁོང་གི་རྒྱལ་སྤྱིའི་སྟེང་གི་བྱས་རྗེས་ལ་ཆེ་བསྟོད་སོགས་ཀྱི་རྩོམ་ཡིག་ཧ་ཅང་མང་པོ་དྲ་རྒྱའི་ཐོག་མཐོང་རྒྱུ་འདུག། ལྷག་པར་དུ་ཕྱི་ཚེས་9་ཉིན་དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གིས་མྱ་ངན་དང་ཐུགས་གསོའི་འཚམས་འཕྲིན་ཞིག་ཡོངས་ཁྱབ་གནང་འདུག་པ་དེའི་ནང་པད་མ་ཚེ་བརྟན་ལགས་དམ་པ་དེས་བོད་ཀྱི་གློག་བརྙན་ལས་རིགས་ཁྲོད་རྒྱལ་སྤྱིའི་ཆུ་ཚད་ལྡན་པའི་འཁྲབ་ཁྲིད་པ་ཁོང་འདྲ་བ་སྔར་བྱུང་མྱོང་མེད་པ་ལྟ་བུ་རེད་ཅེས་གདེང་འཇོག་མཐོན་པོ་གནང་བ་མ་ཟད། གལ་ཏེ་ཁོང་མུ་མཐུད་བཞུགས་ཡོད་ན་ང་ཚོའི་མིག་ཡིད་ཀྱི་དགའ་སྟོན་དུ་གྱུར་བའི་བོད་མི་རིགས་ཀྱི་འཚོ་བ་དངོས་དང་ཆོས་རིག་གི་ཞག་རྩི་ལྡན་པའི་བརྩམས་བྱ་ཕུལ་བྱུང་མང་པོ་ཞིག་ཐོན་རྒྱུ་ཡིན་ཞེས་དང་པད་མ་ཚེ་བརྟན་ལགས་དུས་མིན་འཆི་བ་དང་འཕྲད་པར་ཐུགས་ཕམ་ཆེན་པོ་བྱུང་བ་གསུངས་འདུག། བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་མཁན་རིན་པོ་ཆེ་གཟིགས་རྒྱབ་རིན་པོ་ཆེ་མཆོག་དེང་སྐབས་ནུབ་ཕྱོགས་ཡུལ་གྲུ་ཁག་ཅིག་གི་ནང་ཕྱོགས་ཕེབས་གནང་བཞིན་ཡོད་ཅིང་། ཕྱི་ཟླ་5་པའི་ཚེས་9་ཉིན་ཨི་ཊ་ལིའི་རྒྱལ་ས་རོམ་དུ་ཕེབས་སྐབས་ཁུལ་དེའི་གྲོས་ཚོགས་གོང་འོག་གི་འཐུས་མི་དྲུག་དང་མཇལ་འཕྲད་གནང་འདུག། གྲོས་ཚོགས་ཀྱི་འཐུས་མི་དེ་དག་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་གར་སོང་ཆ་མེད་དུ་སོང་བའི་གནད་དོན་དང་། དེ་བཞིན་བོད་ནང་གི་ད་ལྟའི་གནས་སྟངས་སོགས་ངོ་སྤྲོད་གནང་སྟེ། ཨི་ཊ་ལིའི་གྲོས་ཚོགས་གོང་འོག་གི་འཐུས་མི་རྣམ་པས་གནད་དོན་འདི་དག་ཐད་ཐུགས་སྣང་དང་གྲོས་ཚོགས་ནང་བགྲོ་གླེང་གནང་དགོས་པའི་ཞུ་གཏུག་གནང་འདུག་ལ། གྲོས་ཚོགས་ཀྱི་འཐུས་མི་རྣམ་པས་ཀྱང་དེ་དོན་གནང་རྒྱུའི་ཁས་ལེན་ཞུས་གནང་འདུག། གནས་ཚུལ་རྒྱས་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་སྙན་སྒྲོན་གནང་གི་རེད། ད་རིང་དེ་ཨ་ནི་ཨི་ཊ་ལི་གི་གྲོས་ཚོགས་འཐུས་མི་རྣམ་པ་ཚོ་ལ་ཡ་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནད་དོན་ཐོག་ལ་ཡ་ཞུ་གཏུག་གི་གོ་སྐབས་ཅིག་ཨ་ནི་ཡིན་གཅིག་གནང་དགོས་གནང་རོགས་གནང་། ཨ་ནི་དེ་ཡང་གནང་དགོས་ཀྱི་འདུག་ཅེས་ཞུས་པ་རེད། དེ་གཞིར་བཟུང་གི་ཐོག་ནས་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནད་དོན་དེ་བྱིས་པའི་ཐོབ་ཐང་དང་འབྲེལ་བྱས་གནད་འགག་ཆེན་པོ་ཞེ་པོ་ཆགས་ཤག། དེ་འདྲ་ཡིན་དུས་ཨ་ནི་ཕྱི་ཟླ་7་པའི་ནང་ལ་ཡ་ཨ་ནི་བྱིས་པའི་གི་ཐོབ་ཐང་སྐོར་ལ་ཡ་ཚོགས་འདུ་ཚོགས་ཀྱི་རེད། དེ་དུས་ཨ་ནི་ཅིག་དེའི་ཐོག་ལ་ཡ་བཀའ་མོལ་ཏན་ཏན་ཡོང་གི་རེད་ཁོ་རང་ཚོ་ཞུ་གི་ཡིན་གསུང་གི་འདུག། བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་མཁན་རིན་པོ་ཆེ་གཟིགས་རྒྱབ་སྤྲུལ་སྐུ་མཆོག་ཉེ་བའི་ཆར་ཨ་མི་རི་ཀ་དང་ཁེ་ན་ཌ། ཡུ་རོབ་ཀྱི་དབྱིན་ཡུལ་དང་སུད་སི་བཅས་སོགས་སུ་ཕྱོགས་ཕེབས་གནང་སྟེ། ཡུལ་ཁག་སོ་སོའི་གྲོས་ཚོགས་འཐུས་མི་དང་ཕྱི་སྲིད་ལས་ཁུངས་ཀྱི་མི་སྣ་བཅས་དང་མཇལ་འཕྲད་གནང་བཞིན་ཡོད་ཅིང་། ཕྱི་ཟླ་5་པའི་ཚེས་9་ཉིན་ཨི་ཊ་ལི་རྒྱལ་ས་རོམ་དུ་ཕྱོགས་ཕེབས་གནང་སྟེ། གྲོས་ཚོགས་གོང་མའི་འཐུས་མི་སེ་ནེ་ཊར་ཨན་དྲེ་དི་པྲེ་མོ་དང་། སེ་ནེ་ཊར་མར་ཀོ་སྐུ་རི་ཡོ། གྲོས་ཚོགས་འཐུས་མི་པའོ་ལོ་ཧྥོར་མེན་ཊི་ནི་དང་། གྲོས་ཚོགས་གོང་མའི་འཐུས་མི་ཨེ་ལེ་ན་ཊེ་སི་ཊར། གྲོས་ཚོགས་འོག་མའི་འཐུས་མི་ལུ་སི་ཨ་ནོ་ནོ་བེལ་དང་། གྲོས་ཚོགས་གོང་མའི་འཐུས་མི་སེ་ནེ་ཊར་གུའི་ལིའོ་ཐེར་ཛི་ཡི་སྐུ་ཚབ་བཅས་དང་མཇལ་འཕྲད་གནང་སྟེ། ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགུང་གྲངས་6་ནས་བཙན་ཁྲིད་བྱས་ཏེ་རྒྱ་ནག་གཞུང་གིས་གར་སོང་ཆ་མེད་དུ་བཏང་བའི་གནས་སྟངས་ཐད་ཞུ་སྐུལ་གནང་ཞིང་། གཟིགས་རྒྱབ་རིན་པོ་ཆེ་མཆོག་གིས་ད་ལྟའི་བོད་ནང་དུ་བོད་ཕྲུག་འབུམ་ཕྲག་མང་པོ་རྒྱ་ནག་གཞུང་གིས་གཉེར་བའི་གཏན་འཇགས་སློབ་གྲྭར་བཅུག་ཡོད་པའི་སྐོར་ངོ་སྤྲོད་དང་། ད་རེས་གྲོས་ཚོགས་འཐུས་མི་ལྔ་དང་སྐུ་ཚབ་གཅིག་བཅས་མཇལ་འཕྲད་བྱུང་བ་བཞིན། ཀུན་གཟིགས་པཎ་ཆེན་རིན་པོ་ཆེ་ཡི་གློད་གྲོལ་ཆེད་དྲིལ་བསྒྲགས་དང་ཞུ་གཏུག་གི་ལས་འགུལ་རྒྱ་ཆེ་ཙམ་ཞིག་གནང་རྒྱུའི་འདུན་པ་ཡོད་པ་བཀའ་གནང་བ་དང་། དེའི་ཐད་གཞུང་འཛིན་ཆབ་སྲིད་ཚོགས་པའི་གྲོས་ཚོགས་འཐུས་མི་ཚུད་པའི་འཐུས་མི་རྣམས་ཀྱིས་གྲོས་བསྡུར་གནང་ནས་གྲོས་ཚོགས་ནང་དུ་ཞུ་གཏུག་སོགས་ཀྱི་ལས་རིམ་གྲ་སྒྲིག་གནང་རྒྱུ་ཡིན་པ་གསུངས་འདུག། གྲོས་ཚོགས་འཐུས་མི་དང་མཇལ་མོལ་སྐབས་ཨི་ཊ་ལི་གསུང་སྒྱུར་ཞུ་མཁན་བོད་རིགས་ཚོགས་པའི་ཚོགས་ཟུར་ཉི་མ་དོན་གྲུབ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་བཀའ་མོལ་གྱི་ནང་དོན་ཁག་ངོ་སྤྲོད་གནང་ཡ་ལ། སེ་ན་ཏོ་རེ་ཨན་དྲེ་པྲི་ཡ་མོ་ཞེས་ཁོང་རང་རང་གིས་ད་སྤྱི་ཟླ་7་པའི་ནང་ལ་ཨ་ནི་གྲོས་ཚོགས་གོང་འོག་གཉིས་ཀ་གི་ཚོགས་འདུ་གལ་ཆེན་པོ་ཞིག་ཚོགས་ཀྱི་རེད་གསུངས་སོང་། ཨ་ནི་དེ་དུས་ཙམ་པ་རིན་པོ་ཆེ་གིས་ཕུལ་བཞག་པའི་སྙན་ཞུ་དེ་ལྗགས་ཀློག་གནང་བྱས། ཨ་ནི་ང་ཚོ་པཎ་ཆེན་རིན་པོ་ཆེ་གིས་ད་གང་ཅིའི་ཐོག་ལ་ཡ་གློད་གྲོལ་ཡོང་ཡ་རེད། དེ་འདྲའི་ཐོག་ལ་ག་རེ་ཡིན་ན་ལས་འགུལ་ག་འདྲ་ཞིག་བྱུང་བ་ཡིན་པ་ཡིན་ན་དེའི་ཐོག་ལ་ཨ་ནི་ཅིག་སྐད་ཆ་ཐག་ཆོད་ཀྱི་རེད་གསུངས་སོང་། ཨ་ནི་རིན་པོ་ཆེ་གིས་ད་ཤུགས་སྐྱོན་བྱས་གསུང་ཡས་དེ་ད་ད་རེས་འདུག་སེ་བྱས་བྱས་གོ་སྐབས་ནང་ཨ་ནི་སྙན་ཞུ་ཕུལ་ཡས་ཀྱི་དེ་བྱུང་སོང་། ད་མཇུག་མ་ཡིན་ན་ཨ་ནི་ཞུ་གཏུག་གི་ལས་འགུལ་ཞིག་ལོ་གཅིག་གི་རྗེས་ལ་ཡག་པོ་ཞིག་ཕུལ་ཡས་ཀྱི་དེ་འདྲའི་གོ་སྐབས་བྱུང་བ་ཡིན་པ་ཡིན་ན་ཨ་ནི་ང་ཚོ་སྲིད་སྐྱོང་ཡིན་ན་དེ་འདྲ་ཞུ་ཐུབ་ཀྱི་རེད། དེ་འདྲ་སོང་ཙང་དཔེ་ཡག་པོ་ཡོང་ས་རེད། དེ་འདྲ་ཞིག་སྐྱབས་འཇུག་གནང་རོགས་གནང་དེ་འདྲ་གསུངས་སོང་། བོད་རིགས་ཚོགས་པའི་ཚོགས་གཙོ་ཚེ་བརྟན་སྒྲོལ་དཀར་ལགས་ཀྱིས་ད་རེས་ཀྱི་ཕྱོགས་ཕེབས་ཞུ་གཏུག་འདིའི་མཇུག་འབྲས་སུ་བོད་དོན་ཐོག་ལ་གྲོས་ཆོད་ནུས་པ་ལྡན་པ་ཞིག་འཇོག་ཐུབ་པའི་རེ་བ་ཡོད་པ་འགྲེལ་བརྗོད་གནང་གི་འདུག། ཁྱེད་ལ་འདྲི་སེ་སྙན་ཞུ་ཕུལ་བ་གི་ཁོ་རང་ཚོ་ཁས་ལེན་བྱས་ནས་དེ་ནས་གྲོས་ཆོད་ཆེན་པོ་ཅིག་ཡོང་ཡ་གི་རེ་བ་ཡོད། བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་མཁན་རིན་པོ་ཆེ་གཟིགས་རྒྱབ་སྤྲུལ་སྐུ་མཆོག་གིས་ཉེ་ཆར་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་ལྷན་དུ་དབྱིན་ཡུལ་གྱི་གྲོས་ཚོགས་དང་གཞུང་འབྲེལ་མི་སྣར་མཇལ་མོལ་གྱིས་ཞུ་གཏུག་གནང་ཞིང་། དེ་བཞིན་སུད་སི་དང་ཨ་རི། ཁེ་ན་ཌ་བཅས་སུ་ཕྱོགས་ཕེབས་ཀྱིས་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་སྐུ་ཡི་འཁྲུངས་སྐར་དང་བསྟུན་ནས་རྒྱལ་ཁབ་འདི་དག་གི་དཔོན་རིགས་ལ་ཞུ་གཏུག་གནང་དང་གནང་མུས་ཡིན་པ་རེད། གནས་ཚུལ་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་རྒྱལ་ས་སིམ་ལར་རྟེན་གཞི་བྱས་པའི་སྔ་འགྱུར་རྙིང་མའི་མ་དགོན་ཐུབ་བསྟན་རྡོ་རྗེ་བྲག་དགོན་པར་གནས་གཟིགས་དང་སྐྱབས་རྗེ་དམ་པ་སྟག་ལུང་རྩེ་བྲན་རིན་པོ་ཆེའི་ཡང་སྲིད་མཆོག་སྤྲུལ་རིན་པོ་ཆེ་མཆོག་དང་མཇལ་འཕྲད་ཞུས་འདུག། དེ་བཞིན་སིམ་ལ་གཞིས་ཆགས་ཁྱབ་ཁོངས་ཁ་ཐོར་བོད་མིའི་གནས་སྡོད་སངས་རྒྱས་ཆོས་གླིང་གྲོང་སྡེ་དང་རང་བཙན་གྲོང་སྡེ་བཅས་སུ་འཚམས་གཟིགས་དང་རྡ་ས་རྣམ་གྲྭ་ཕན་བདེ་ལེགས་བཤད་གླིང་གི་གཟིགས་སྐྱོང་འོག་ཡོད་པའི་སིམ་ལར་རྟེན་གཞི་བྱས་པའི་རྒན་གསོ་ཁང་བཅས་སུ་གཟིགས་སྐོར་ཕེབས་འདུག། སྲིད་སྐྱོང་མཆོག་གི་སིམ་ལའི་འཚམས་གཟིགས་འདི་ཕྱི་ཟླ་5་པའི་ཚེས་9་ཉིན་དབུ་འཛུགས་གནང་འདུག་པ་དང་། གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། འཚམས་གཟིགས་འདིའི་སྐབས་ ཧི་མ་ཅལ་མངའ་སྡེའི་གཞུང་གི་དཔོན་རིགས་ཁག་ཅིག་དང་མཇལ་འཕྲད་གནང་རྒྱུ་ཡིན་འདུག། ཕྱི་ཚེས་9་ཉིན་སིམ་ལ་སམ་བྷོ་ཊ་གཏན་སློབ་ཏུ་ཆེད་ཕེབས་ཀྱིས་རྒན་ལས་སློབ་ཕྲུག་ཡོངས་ལ་བོད་ཀྱི་ལོ་རྒྱུས་སྤྱི་དང་ལྷག་པར་དུ་རྒྱ་གར་དང་བོད་དབར་གྱི་ལོ་རྒྱུས་ཀྱི་འབྲེལ་བའི་སྐོར་ཤེས་རྟོགས་དགོས་རྒྱུ་གལ་ཆེན་པོ་ཡིན་པ་གསུངས་ཡོད་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ནང་བུད་མེད་ཐོག་དབྱེ་འབྱེད་འགོག་ཐབས་ཚོགས་ཆུང་གི་ཞིབ་བཤེར་ཚོགས་འདུ་དབུ་འཛུགས་གནང་ཞིང་། འདི་ལོའི་ཞིབ་བཤེར་བྱེད་ཡུལ་གྱི་རྒྱལ་ཁབ་ཀྱི་ཁོངས་སུ་རྒྱ་ནག་ཡང་ཚུད་ཡོད་པ་རེད། ཕྱི་ཟླ་5་པའི་ཚེས་8་ཉིན་བོད་ནང་གི་བུད་མེད་ཐོག་རྒྱ་ནག་གཞུང་གིས་དབྱེ་འབྱེད་ཕྱོགས་ལྷུང་བྱེད་བཞིན་པའི་གནས་ལུགས་ཞུ་གཏུག་གནང་འདུག། གནས་ཚུལ་རྒྱས་པ་བསོད་ནམས་ལྷ་མོ་ལགས་ཀྱིས་སྙན་སྒྲོན་གནང་གི་རེད། Tibetan Women's Association, Kalden Tsomo. སུད་སི་གྲོང་ཁྱེར་ཇེ་ནེ་ཝ་རུ་མཉམ་འབྲེལ་རྒྱལ་ཚོགས་ཀྱི་བུད་མེད་ལ་དབྱེ་འབྱེད་འགོག་ཐབས་ཚོགས་ཆུང་གི་ལྷན་ཚོགས་ཐེངས་85་པ་དེ་ཕྱི་ཟླ་5་པའི་ཚེས་8་ཉིན་དབུ་འཛུགས་གནང་བའི་ཉིན་དང་པོར། བོད་ནང་གི་བུད་མེད་ཐོག་རྒྱ་ནག་གཞུང་གིས་དབྱེ་འབྱེད་ཕྱོགས་ལྷུང་གི་སྲིད་བྱུས་ལག་བསྟར་བྱེད་བཞིན་པའི་གནད་དོན་ཞུ་གཏུག་གནང་ཡོད་པ་རེད། The discriminatory policies and practices by China in Tibet have དེ་ཡང་སུད་སིའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་དང་བོད་ཀྱི་དབུས་བུད་མེད་ལྷན་ཚོགས་གཉིས་ནས་བོད་ནང་གི་བུད་མེད་ཚོའི་གནས་སྟངས་སྐོར་སྙན་ཐོ་ཕུལ་གནང་ཡོད་པས་མ་ཚད། སུད་སི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་མཉམ་འབྲེལ་རྒྱལ་ཚོགས་སུ་བོད་དོན་ཞུ་གཏུག་གི་འབྲེལ་མཐུད་པ་སྐལ་ལྡན་མཚོ་མོ་ལགས་ཀྱིས། གོང་ཞུས་ལྷན་ཚོགས་ཀྱི་སར་རྒྱ་ནག་གཞུང་གིས་བོད་ནང་དབྱེ་འབྱེད་ཕྱོགས་ལྷུང་ཆེ་བའི་སྲིད་བྱུས་ཁག་གིས། བོད་ནང་གི་བུད་མེད་ཐོག་ཚད་ལས་བརྒལ་བའི་གདུག་རྩུབ་ཀྱི་སྲིད་བྱུས་ལག་བསྟར་བྱེད་བཞིན་པ་དེ་དག་འགོག་ཐབས་གནང་དགོས་པའི་འབོད་སྐུལ་ངག་ཐོག་ནས་ཞུས་ཡོད་པ་རེད། Tibetan rights defenders are silenced and suppressed. འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་ཕྱག་ལས་གནང་མཁན་ཚོ་ལ་ཡ་སུན་གཙེར་དང་དམ་དྲག་བྱེད་པའི་གི་གནས་སྟངས་འདིའི་འོག་ལ་ཨ་ནི་བུད་མེད་མང་པོ་ཅིག་ཨ་ནི་འཇུ་བཟུང་དང་ཨ་ནི་བཙན་ཁྲིད་བྱེད་ཡ་དང་དེ་ནས་བཙོན་འཇུག་བྱེད་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་ཞེས་ཞུ་ཐུབ་སོང་། Between 2017 and 2018, དེ་ནི་2017་ནས་2018་ཀྱི་བར་དུ་ཡ་ཆེན་སྒར་དེ་ཨ་ནི་བཙུན་མ་རང་ལ་མི་བྱས་བྱས་ནས་ནང་ཆོས་སྦྱང་ཡ་གི་ལྟེ་གནས་དེ་ནས་བཙུན་མ་སྟོང་ཚོ་བརྒལ་བ་ཅིག་བཙན་འོག་གི་ཨ་ནི་ཕྱིར་འབུད་བྱེད་ཡ་དང་ད་ག་ནང་བཞིན་དམག་སྦྱོང་བྱེད་དགོས་ཡ་གི་གནས་སྟངས་ཅིག་ཆགས་པ་རེད། ཨ་ནི་གདུག་རྩུབ་དང་སུན་གཙེར་མང་པོ་ཅིག་གི་དབང་གིས་ད་བཙུན་མ་གསུམ་རིག་འཛིན་སྒྲོལ་མ་ལགས་ཚེ་རིང་སྒྲོལ་མ་ལགས་དང་ད་ག་ནང་བཞིན་སེམས་སྐྱིད་ཨ་ནི་རང་སྲོག་གཅོད་དགོས་ཡ་གི་གནས་སྟངས་ཆགས་པ་རེད་ཞེས་ཞུ་ཡས་བྱུང་སོང་། We urge the committee to press China to ད་ལན་གྱི་གོ་སྐབས་དེ་བརྒྱུད་བྱས་ནས་ཨ་ནི་ཚོགས་ཆུང་ལ་ང་ཚོ་གི་རེ་འདུན་བྱེད་ཡ་དེ་ཨ་ནི་རྒྱ་ནག་སྲིད་གཞུང་ལ་ཨ་ནི་བོད་མི་ལ་ཨ་ནི་ཅིག་གདུག་རྩུབ་བྱེད་ཡ་དང་ཨ་ནི་དབྱེ་འབྱེད་བྱེད་ཡ་དེ་ཨ་ནི་ངེས་པར་དུ་མཚམས་འཇོག་བྱེད་དགོས་ཀྱི་འདུག་ཞེས་བྱས་ནས་ཤུགས་སྣོན་རྒྱག་དགོས་ཀྱི་འདུག་ཞེས་ཞུས་ཡོད་རེད། Thank you once again for this opportunity. ཐེངས་འདིའི་མཉམ་འབྲེལ་རྒྱལ་ཚོགས་ཀྱི་བུད་མེད་ལ་དབྱེ་འབྱེད་འགོག་ཐབས་ཀྱི་ཚོགས་ཆུང་གི་ལྷན་ཚོགས་དེ་ཕྱི་ཚེས་8་ཉིན་ནས་འགོ་འཛུགས་ཀྱིས་ཟླ་བ་འདིའི་ཕྱི་ཚེས་26་བར་འཚོགས་གནང་གི་ཡོད་པ་རེད། ཕྱི་ཟླ་5་པའི་ཚེས་10་ཉིན་རྒྱ་ནག་གི་བཙོན་ཁང་ནང་ཡོད་པའི་བོད་ཀྱི་ཚོང་པ་གྲགས་ཅན་གཡག་མགྲོན་ཁང་གི་བདག་པོ་རྡོ་རྗེ་བཀྲ་ཤིས་ལགས་ཀྱི་གཅེན་མོ་མགོན་བདེའམ་མགོན་པོ་སྐྱིད་ལགས་ཀྱིས་བསྐྱར་དུ་བོད་རང་སྐྱོང་ལྗོངས་མི་དམངས་ཁྲིམས་ཁང་མདུན་ཁོང་གི་གཅུང་པོ་རྡོ་རྗེ་བཀྲ་ཤིས་ལགས་ཀྱི་ཁྲིམས་ཆད་ལ་བསྐྱར་ཞིབ་བྱེད་དགོས་པའི་དགོས་འདུན་བཏོན་ནས་ངོ་རྒོལ་གྱི་ལས་འགུལ་སྤེལ་བའི་བརྙན་ཐུང་ཞིག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ལག་ཐོབ་བྱུང་ཞིང་། བརྙན་ཐུང་དེའི་ནང་ཉེན་རྟོག་པ་ཡོང་ནས་མགོན་བདེའམ་མགོན་པོ་སྐྱིད་ལགས་ཞུ་གཏུག་བྱེད་སའི་ས་ཚིགས་ནས་འདྲུད་འཐེན་བྱས་ནས་འགྲོ་བཞིན་པའི་མཐོང་རྒྱུ་འདུག་ལ། ཉེན་རྟོག་པ་གཉིས་ཀྱིས་ཁོ་མོ་འདྲུད་ནས་ཁྲིད་པའི་སྐབས་ད་ནང་ལ་ཡར་འགྲོ་ཟེར་བ་སོགས་གོ་གི་འདུག་པ་ལས་དེ་རྗེས་གནས་ཚུལ་ཇི་བྱུང་བརྙན་ཐུང་ནང་གསལ་གྱི་མི་འདུག་ལ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་མགོན་པོ་སྐྱིད་ལགས་ཉེན་རྟོག་པས་འཇུ་བཟུང་བྱས་ཡོད་མེད་ལ་སོགས་པའི་གནས་ཚུལ་ཤེས་ཐབས་བྱས་ཀྱང་ད་བར་གནས་ཚུལ་གང་ཡང་རྒྱུས་ལོན་ཐུབ་མ་བྱུང་ཞིང་། མགོན་པོ་སྐྱིད་ལགས་ཀྱིས་རང་གི་གཅུང་པོ་རྡོ་རྗེ་བཀྲ་ཤིས་ལགས་ཀྱི་ཐོག་དྲང་བདེན་གྱི་ཁྲིམས་ཆད་མ་བྱུང་བ་དང་། རྒྱ་ནག་རྒྱལ་ཁབ་ཀྱི་རྩ་ཁྲིམས་ནང་འགན་ལེན་བྱས་པའི་མི་སེར་གྱི་ཁྲིམས་ཀྱི་ཐོབ་ཐང་ཡང་སྤྲད་ཀྱི་མེད་པ་སོགས་ཀྱི་ཞུ་གཏུག་གནང་བཞིན་ཡོད་པ་རེད། ཡང་ཕྱི་ཚེས་3་གྱི་ངོ་རྒོལ་བྱས་པའི་བརྙན་ཐུང་ཞིག་ལག་ཐོབ་བྱུང་བའི་ནང་མགོན་པོ་སྐྱིད་ལགས་ཀྱིས་ཁྲིམས་འགལ་བྱེད་མཁན་གཏེ་པོ་ནི་བོད་རང་སྐྱོང་ལྗོངས་ཁྲིམས་ཁང་གི་ཁྲིམས་དཔོན་དེ་ཚོ་ཡིན་པ་བརྗོད་འདུག། རྒྱལ་སྤྱིའི་པཱ་ལི་དང་ལེགས་སྦྱར་ཆོས་བརྒྱུད་འཛིན་པའི་ནང་པའི་དགེ་འདུན་པ་དབར་ཕན་ཚུན་ཤེས་ཡོན་བརྗེ་ལེན་གནང་བཞིན་པའི་ལས་འགུལ་གྱི་ཁོངས་ནས་དེང་སྐབས་བོད་པའི་དགེ་འདུན་པ་ཁག་ཅིག་སི་རི་ལང་ཀའི་ནང་ཕེབས་ཡོད་ཅིང་། ཕན་ཚུན་གྱི་ཉམས་མྱོང་དང་ཤེས་ཡོན་བརྗེ་ལེན་གྱི་ལས་གཞི་འདི་ལྟ་བུའི་ཐོག་ནས་ནང་པའི་ཆོས་བརྒྱུད་འཛིན་པའི་དགེ་འདུན་པའི་རྣམ་པའི་དབར་གྱི་འབྲེལ་ལམ་ཉེ་རུ་འགྲོ་རྒྱུ་སོགས་ལ་ཕན་ཐོགས་ཆེན་པོ་ཡོད་པ་ལས་འགུལ་འདི་གོ་སྒྲིག་པ་གཙོ་གྲས་སི་རི་ལང་ཀ་དང་བོད་ཀྱི་སྤུན་གྲོགས་ཚོགས་པའི་ཚོགས་གཙོ་ཌོག་ཊར་དྷ་མན་ཏ་པོ་ར་གེ་ལགས་ཀྱིས་ཡིད་ཆེས་གནང་གི་འདུག། ཟླ་བ་ཁ་ཤས་གོང་འཕགས་པ་གནས་བརྟན་སྡེ་པའི་ལུགས་ཀྱི་ནང་པའི་དགེ་འདུན་པ་ཁག་ཅིག་རྒྱ་གར་ལྷོ་ཕྱོགས་འབྲས་སྤུངས་དགོན་པར་ཕེབས་ཡོད་པ་རེད། གནས་ཚུལ་རྒྱས་པ་རྒྱ་གར་ལྷོ་ཕྱོགས་ནས་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཟླ་བ་འདིའི་ཕྱི་ཚེས་3་ནས་17་བར་བདུན་ཕྲག་གཉིས་ཙམ་གྱི་རིང་། རྒྱལ་སྤྱིའི་པཱ་ལི་དང་ལེགས་སྦྱར་ཆོས་བརྒྱུད་འཛིན་པའི་ནང་པའི་དགེ་འདུན་པ་ཚོའི་བར་ཤེས་ཡོན་བརྗེ་ལེན་གྱི་ལས་གཞི་ཐེངས་གཉིས་པ་དེ་ཤྲི་ལང་ཀ་ནང་དབུ་འཛུགས་གནང་ཡོད་པ་དང་། དེའི་ནང་ལེགས་སྦྱར་ཆོས་བརྒྱུད་འཛིན་པའི་བོད་པའི་གདན་ས་གྲྭ་ཚང་ཁག་ནས་དགེ་བཤེས་རྣམ་པ་17་དང་། དེ་བཞིན་པཱ་ལིའི་ཆོས་བརྒྱུད་འཛིན་པ་ཐའི་ལེན་ནང་པའི་དགེ་སློང་རྣམ་པ་དྲུག་དང་། གཞན་ཡང་ཤྲི་ལང་ཀའི་དགེ་སློང་རྣམ་པ་ལྷན་ཞུགས་གནང་བཞིན་པ་དང་། ཡང་ཤྲི་ལང་ཀ་དང་བོད་ཀྱི་སྤུན་གྲོགས་ཚོགས་པའི་གཙོ་འཛིན་ཌོག་ཊར་དྷར་མེན་དར་པོ་རེཤ་ལགས་ཀྱིས་གསུངས་དོན་ལ། ཤྲི་ལང་ཀ་ནང་འདི་ཚེས་3་ཉིན་ལས་གཞི་དབུ་འཛུགས་ཀྱིས་ཤྲི་ལང་ཀ་ས་གནས་འདྲ་མིན་གྱི་དགོན་སྡེ་ཁག་དང་། བླ་ཆེན་ཁག་དང་དེ་བཞིན་གནས་ས་ཁག་ཏུ་གནས་མཇལ་ཕེབས་ཡོད་པ་མ་ཟད། ད་དུང་ཤྲི་ལང་ཀ་ནང་ཡོད་པའི་ནང་པའི་དགོན་སྡེ་ཁག་གི་གནས་སྟངས་དང་། དགེ་འདུན་པ་རྣམ་པའི་སློབ་གཉེར་གནང་ཕྱོགས་སོགས་ཀྱི་ཐད། རྒྱུས་ལོན་གནང་ཞིང་ཤྲི་ལང་ཀ་ལྷོ་ཕྱོགས་ས་གནས་རན་མེན་ཐེ་ན་རུ་དགེ་འདུན་པ་རྣམ་པའི་དབར་བཀའ་བསྡུར་རིམ་པ་གསུམ་གྱི་སྐོར་དང་དེ་བཞིན་གནའ་བོའི་ནང་ཆོས་ཀྱི་བྱུང་རིམ་སོགས་དང་འབྲེལ་བའི་ནང་ཆོས་ཀྱི་བརྗོད་གཞི་འདྲ་མིན་ཐོག་བགྲོ་གླེང་གནང་ཡོད་པ་དང་། ཡང་ཁོང་གིས་མུ་མཐུད་དེ་ཤེས་ཡོན་བརྗེ་ལེན་གྱི་ལས་གཞི་དེ་གལ་གནད་སྐོར་གསུངས་དོན་ལ། So they are now closing the gap. Like, they are coming closer and closer. ཁོང་གིས་གསུང་ཡ་ལ་པཱ་ལི་དང་ལེགས་སྦྱར་ཆོས་བརྒྱུད་འཛིན་པའི་དགེ་འདུན་པ་ཚོའི་བར་ཤེས་ཡོན་བརྗེ་ལེན་གྱི་ལས་གཞི་དེ་ནི། ནང་པ་ཕན་ཚུན་བར་ཐུག་འཕྲད་ཀྱི་འབྲེལ་ཐག་ཉེ་རུ་འགྲོ་རྒྱུའི་གོ་སྐབས་བཟང་པོ་ཐོབ་པ་བརྒྱུད། ཕན་ཚུན་རིག་གཞུང་ཐོག་གོ་རྟོགས་གོང་འཕེལ་གྱི་རྒྱུས་ལོན་བྱ་རྒྱུར་ཕན་ཐོགས་ཡོད་པ་དེ་ནི། གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་ཆོས་ལུགས་མཐུན་སྒྲིལ་གྱིས་ཕན་ཚུན་མཉམ་ལས་བྱས་ཏེ། འཛམ་གླིང་ཞི་བདེ་བསྐྲུན་རྒྱུར་དགོངས་བཞེད་ཡོད་པ་དེ་བསྒྲུབ་རྒྱུ་དེ་ཡིན་ཞིང་། ༸གོང་ས་མཆོག་གི་དགོངས་བཞེད་དེ་ཤྲི་ལང་ཀ་ནང་པའི་དགེ་འདུན་པ་རྣམ་པས་ཡི་རང་བསྔགས་བརྗོད་ཞུ་བཞིན་ཡོད་པའི་འགྲེལ་བརྗོད་གནང་བྱུང་། ལས་གཞི་དེ་ནི་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་ཡི་གེ། ཆོས་ལུགས་ཕན་ཚུན་མཐུན་སྒྲིལ་དམ་གཙང་ཡོང་རྒྱུ་སོགས་ཀྱི་ཆེད་དུ་དམིགས་ཏེ། དགའ་ལྡན་ཕོ་བྲང་ཡིག་ཚང་གི་ལྷོ་ཤར་ཨེ་ཤ་ཡ་སྡེ་ཚན་དང་། དེ་བཞིན་ཤྲི་ལང་ཀ་དང་བོད་ཀྱི་སྤུན་གྲོགས་ཚོགས་པ་ཐུན་མོང་གི་གོ་སྒྲིག་འོག་ཤེས་ཡོན་བརྗེ་ལེན་གྱི་ལས་གཞི་ཐེངས་གཉིས་པ་དེ་ཚོགས་བཞིན་ཡོད་པ་དང་། ཡང་ལས་གཞི་དེའི་ནང་ལྷན་ཞུགས་གནང་བ་རྣམ་གྲྭ་ཕན་བདེ་ལེགས་བཤད་གླིང་གི་དགེ་བཤེས་བློ་བཟང་གྲགས་པ་ལགས་ཀྱིས་གསུང་དོན་བྱས་ན། དེ་སྔ་དཔེ་ཆ་སོགས་ཀྱི་ནང་མཐོང་ཐོས་བྱུང་བའི་གནས་ཚུལ་རྣམས་ད་ཆ་ས་གནས་ས་ཐོག་ཏུ་དངོས་སུ་འབྱོར་སྐབས། ཁོང་གིས་གཙོས་པའི་ཚོགས་ཞུགས་པ་རྣམ་པར་ཚོར་སྣང་དམིགས་བསལ་ཞིག་བྱུང་ཞུས་སྐོར་གསུངས་གནང་བྱུང་། ནི་སི་རི་ལང་ཀའི་མི་མང་ཚོས་ཡ་ཆོས་ལ་ཡག་དེ་དད་གུས་བྱེད་སྟངས་དགོན་པ་སོ་སོའི་ནང་ལ་ཡང་ཨེ་ནས་ཆོས་ཀྱི་ད་ཉམས་ལེན་བྱེད་སྟངས་ཀྱི་རིམ་པ་འདུལ་བའི་སྐོར་གྱི་ཕྱག་བཞེས་སྐོར་ག་འདྲས་ག་འདྲས་ཡིན་མིན་ཨེ་ནས་ད་ནི་བཞིན་པའི་བསོད་སྙོམས་ལ་ཕེབས་ཚུལ་དང་ཨེ་ནས་གནས་གཟིགས་དེ་འདྲས་དང་། ཁ་སང་ང་ཚོ་དེ་ས་ག་ཟླ་བའི་མཛད་རིམ་འདི་འདྲ་མང་པོ་ཅིག་ཚོགས་པ་རེད། འོ་དེ་ག་དེ་ཧ་ལས་པའི་ད་དམིགས་བསལ་ཅན་ས་ཆ་འདི་འདྲ་དེ་སྔོན་མ་གོ་མྱོང་ཡོད་པ་ཙམ་མ་གཏོགས་དངོས་སུ་རང་མྱོང་ཚོར་བྱུང་ཡོད་མ་རེད་བ། ད་ད་ལྟ་དེ་དངོས་སུ་རང་མྱོང་ཚོར་འདི་འདྲ་དང་འབྲེལ་ཆགས་ཡོང་དུས་ཧ་ལས་པའི་ཚོར་སྣང་དམིགས་བསལ་ཅན་ཅིག་བྱུང་སོང་ལ། གཞན་ཡང་ཁོང་གིས་གསུང་ཡ་ལ་མ་འོངས་པར་ལས་གཞི་དེ་རྒྱ་སྐྱེད་ཀྱིས་སངས་རྒྱས་ཀྱི་བསྟན་པ་ཉམས་པ་སོར་ཆུད་དང་མི་ཉམས་གོང་འཕེལ་གཏོང་རྒྱུར་ཕན་ཐོགས་ངེས་ཅན་ཞིག་ཡོང་རྒྱུའི་ཡིད་ཆེས་ཡོད་པའི་དགོངས་ཚུལ་གསུངས་གནང་བྱུང་། མ་འོངས་པ་ལ་ནང་པ་སངས་རྒྱས་པའི་བསྟན་པ་དེ་ཨ་ནི་དར་ཏེ་ཟེར་དེ་གའི་དེ་ལ་ཡང་དེ་ད་ད་ལྟ་ང་ཚོ་མཚོན་བྱེད་ཙམ་གྱི་ལོ་ལྔ་ཚན་གྱི་སྡེ་ཚན་དང་པོ་གཉིས་པ་ཅིག་སྒང་འགྲོ་གི་ཡོད་རེད། མ་འོངས་པ་ལ་དེ་བས་ཀྱང་རྒྱ་ཆེ་རུ་དང་གཏིང་ཟབ་རུ་ཕྱིན་ནས་ནི་ཆོས་བརྒྱུད་ཁག་མང་ཙམ་མཉམ་དུ་འཛོམས་ཡ་ཅིག་དང་ཨ་ནི་དེ་ལས་ལྷག་པའི་ཀྱང་གཏིང་ཟབ་པོའི་ཐོག་ནས་ཕན་ཚུན་ལེགས་བྱང་བླང་རེས་ཀྱི་ཐོག་ནས། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དེ་ཨ་ནི་ཉམས་པ་སོར་ཆུད་དང་མི་ཉམས་གོང་འཕེལ་བཏང་ཡག་ལ་ཡང་ཏན་ཏན་ཕན་ཐོགས་ཆེན་པོ་ཅིག་ཡོང་གི་རེད་བསམ་པའི་སེམས་ནང་ཡིད་ཆེས་དང་སྤྲོ་བ་དང་ཚོར་སྣང་དམིགས་བསལ་ཅིག་འདྲེན་པ་ཅིག་ཡོང་གི་འདུག། གོང་ཞུས་དགེ་འདུན་པ་རྣམ་པས་ཤྲི་ལང་ཀ་ནང་ཤེས་ཡོན་བརྗེ་ལེན་གྱི་ལས་གཞི་དེ་འདི་ཚེས་17་ཉིན་ལེགས་གྲུབ་བྱུང་མཚམས་སུ་རྒྱ་གར་ནང་ཕྱིར་ལོག་གནང་ཞིང་ཕྱི་ཚེས་20་ཉིན་ཁོང་རྣམ་པ་པཱ་ལིའི་ནང་པའི་ཆོས་བརྒྱུད་འཛིན་པ་ཐའི་ལེན་ནང་ཡོད་པའི་ནང་པའི་དགོན་སྡེ་ཁག་གི་འཛིན་སྐྱོང་དང་སློབ་གཉེར་གནང་ཕྱོགས་སོགས་ཀྱི་ཐད། བདུན་ཕྲག་གཉིས་ཙམ་གྱི་རིང་རྒྱུས་ལོན་གནང་རྒྱུ་སོགས་ཀྱི་ཆེད་དུ་དམིགས་ཏེ་ཐའི་ལེན་གྱི་ནང་ཕེབས་གནང་གི་ཡོད་པ་རེད་འདུག། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ཨ་མི་རི་ཀའི་གཙུག་ལག་སློབ་གྲྭ་ཆེན་མོ་ཨེ་མོ་རིའི་བོད་ཀྱི་ཚན་རིག་ལས་འཆར་གྱི་འོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་རྗེས་དྲན་རྒྱལ་བ་བསྟན་འཛིན་རྒྱ་མཚོའི་སློབ་ཡོན་ཐོབ་མཁན་བོད་བརྒྱུད་ནང་བསྟན་གྱི་དགེ་འདུན་པ་དེ་དག་གི་ལོ་གཉིས་ཀྱི་ཨ་མི་རི་ཀའི་གྲགས་ཆེ་བའི་གཙུག་ལག་སློབ་གྲྭ་ཆེན་མོའི་ནང་གི་སློབ་སྦྱོང་མཐར་སོན་ཡོད་པ་རེད། ཁོང་རྣམ་པ་ནི་སློབ་ཡོན་ཐོབ་མཁན་རུ་ཁག་དྲུག་པ་དེ་ཡིན་འདུག་པ་དང་། ཐེངས་འདིའི་སློབ་ཡོན་ཐོབ་མཁན་མི་གྲངས་བདུན་ཡོད་པའི་ཁོངས་ནས་ཝེ་ཏི་ནམ་ནས་ཡིན་པ་བཞུགས་སྒར་རྡ་རམ་ས་ལར་རྒྱུན་རིང་ནང་ཆོས་སློབ་གཉེར་གནང་སྟེ་དགེ་བཤེས་མའི་མཚན་རྟགས་ཐོབ་མཁན་གྱི་བཙུན་མ་ཞིག་ཀྱང་ཡོད་འདུག་ལ། ཁོང་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཝེ་ཏི་ནམ་སྐད་ཡིག་གི་གསུང་སྒྱུར་ཞབས་ཕྱི་ཡང་སྒྲུབ་གནང་བཞིན་ཡོད་པ་རེད། སློབ་པ་མཐར་སོན་བྱུང་བ་དེ་དག་རིང་མིན་རྒྱ་གར་གྱི་ནང་དུ་ཡོད་པའི་གདན་ས་ཁག་དང་དེ་མིན་དགོན་སྡེ་སོ་སོར་ཕྱིར་ལོག་གནང་སྟེ་ཚན་རིག་སློབ་སྦྱོང་དང་ཞིབ་འཇུག་གི་ལས་དོན་གནང་རྒྱུ་ཡིན་འདུག། གནས་ཚུལ་རྒྱས་པ་སྒྲོལ་དཀར་ལགས་ཀྱིས་སྙན་སྒྲོན་གནང་གི་རེད། These proceedings are called to order. ཉེ་ཆར་ཨ་རིའི་ཨེ་མོ་རི་གཙུག་ལག་སློབ་གྲྭའི་སྤྱི་ལོ་2023་ལོའི་སློབ་ཐོན་མཛད་སྒོ་འདི་གནང་ཡོད་ཅིང་། སློབ་ཐོན་མཛད་སྒོའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་ཐོག་ནས་ཡོད་པའི་བསྟན་འཛིན་རྒྱ་མཚོའི་ཚན་རིག་སློབ་ཡོན་ལས་འཆར་འདིའི་ཁོངས་སུ་གྲྭ་བཙུན་སློབ་གཉེར་བ་བདུན་ཡོད་པ་རྣམས་ད་རེས་ཀྱི་མཛད་སྒོ་འདིའི་ཐོག་མཉམ་ཞུགས་གནང་ཡོད། We honor four Tibetan Buddhist monks. ཁོང་གིས་གསུངས་པར། ང་ཚོས་གཟི་བརྗིད་ལྡན་པའི་ངང་བོད་བརྒྱུད་ནང་བསྟན་གྱི་དགེ་འདུན་པ་བཞི་དང་བཙུན་མ་གསུམ་མཐོ་སློབ་ནང་ལོ་གཉིས་ཀྱི་སློབ་སྦྱོང་ལེགས་གྲུབ་བྱུང་བར་འཚམས་འདྲི་ཞུས་པ་དང་། སློབ་ཐོན་ལག་འཁྱེར་གནང་བའི་མཛད་སྒོ་གནང་འདུག། བཙན་བྱོལ་གྱི་བོད་པའི་དགོན་སྡེ་ཁག་ནང་ནང་ཆོས་སློབ་གཉེར་གནང་མཁན་གྱི་གྲྭ་བཙུན་ཚོར། ཨ་རིའི་ཨེམ་རི་གཙུག་ལག་སློབ་གྲྭའི་ནང་ཚན་རིག་སློབ་སྦྱོང་གི་གོ་སྐབས་འདི་སྤྱི་ལོ་2010་ལོ་ནས་དབུ་འཛུགས་གནང་པ་ཞིག་ཡིན་པ་དང་། འདི་ལོ་སློབ་ཐོན་གནང་མཁན་ཚོ་རུ་ཁག་དྲུག་པ་འདི་ཆགས་ཀྱི་ཡོད་འདུག། མང་བ་གཅིག་ད་རིང་གི་རུ་ཁག་ནང་ལ་ལོ་གཞོན་པ་ཆགས་ཀྱི་འདུག། ད་ག་ནང་བཞིན་ལྟོས་ས་ལྟོས་ཕྱོགས་ཀྱི་ཁོང་ཚོའི་ཨིན་ཇིའི་གི་གནས་ཚད་དེ་ཡག་ག་ཅིག་འདུག་ཆགས་ཀྱི་འདུག། མཉམ་དུ་ལ་ཁོང་ཚོ་དེ་ཕེབས་མཁན་ཚོ་མང་ཆེ་བ་ཅིག་དགོན་པའི་ནང་ལ་ཚན་རིག་གི་སློབ་གཉེར་གནང་མྱོང་མཁན་དང་དེ་འདྲ་ཅིག་ཆགས་ཀྱི་འདུག་ཞུ་བ་ཡིན། ད་ལྟ་བར་ཨེམ་རི་གཙུག་ལག་སློབ་གྲྭ་ནས་ཁྱོན་ནང་པའི་གྲྭ་བཙུན་37ལ། སྐྱེ་དངོས་ཚན་རིག་དང་དབང་རྩའི་ཚན་རིག། དངོས་ཁམས་རིག་པ། སེམས་ཁམས་རིག་པ། དབྱིན་ཡིག་སོགས་ཀྱི་སློབ་སྦྱོང་གོ་སྐབས་གནང་ཡོད་འདུག། ཁྱེད་ཀྱི་མིང་དེ་ལ་ནི་བསྟན་འཛིན་རྒྱ་མཚོ་སའེན་སི་ཀོ་ལེཇ་ལ་ནི་ད་རྒྱལ་བ་རིན་པོ་ཆེ་གི་མཚན་ཤས་ཀྱི་ཐོག་ནས་ང་ཚོ་ལག་ཁྱེར་རག་བཞག་པ་ཆགས་བསྡད་ཡོད་རེད། བྱས་ཙང་ད་ང་ཚོ་མར་འགྲོ་དུས་ང་རང་ཚོ་གི་ལས་འགན་ལ་ནི་རྒྱལ་བ་རིན་པོ་ཆེ་གི་གཙོ་བོ་ནི་དགོན་སྡེ་ཁག་ལ་གཙོ་བོ་ཚན་རིག་དང་ནང་ཆོས་ཀྱི་བར་གྱི་འབྲེལ་མཐུད་ཡོང་ཡས་ཀྱི་ད་དགོངས་གཞི་ག་འདྲ་ཞིག་ཡོད་པ་ཡིན་ན་ད་འདི་ང་ཚོ་གི་ད་གང་ཐུབ་ཐུབ་ཀྱིས་འདི་གི་ཐོག་ལ་ལག་བསྟར་བྱེད་ཐུབ་པའི་འབད་བརྩོན་བྱས་འོ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག། གོང་ས་མཆོག་གི་མཚན་ཐོག་ནས་ཡོད་པའི་བསྟན་འཛིན་རྒྱ་མཚོའི་ཚན་རིག་སློབ་ཡོན་གྱི་ལས་འཆར་འདིའི་ནང་། མི་རིགས་དང་ས་ཁོངས། ཕོ་མོ་དབྱེ་བ་མེད་པའི་ཐོག་བཙན་བྱོལ་བོད་པའི་སྤྱི་ཚོགས་ཀྱི་དགོན་སྡེ་ཁག་ནང་ནང་ཆོས་སློབ་གཉེར་གནང་མཁན་ཚང་མར་གོ་སྐབས་གཅིག་མཚུངས་གནང་གི་ཡོད་པ་བཞིན། རུ་ཁག་དྲུག་པ་འདིའི་ནང་ཝེད་ནམ་ནས་ཡིན་པའི་བཙུན་མ་བསྟན་འཛིན་དབྱངས་ཅན་ལགས་ཀྱང་འདུག། བས་ཕན་ཐོགས་ཆེན་པོ་བྱུང་ནས་ངའི་དམིགས་ཡུལ་ཆེ་བོ་མ་འོངས་པ་ལ་ཡོ་རོབ་ཞིག་དང་ཚན་རིག་པ་བགྲོ་གླེང་བྱེད་སྐབས་སུ་ཝེད་ནམ་སྐད་ཐོག་ལ་ཡོད་ཐུབ་པ་ཨ་ནི་ཕན་ཐོགས་ཆེན་པོ་ཡོང་གི་རེད་སེམས་ཀྱི་འདུག། གོང་ས་མཆོག་གི་མཚན་ཐོག་ནས་ཡོད་པའི་བསྟན་འཛིན་རྒྱ་མཚོའི་ཚན་རིག་སློབ་ཡོན་ལས་འཆར་འདི་ནི་ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་གཞིའི་ཁྱབ་ཁོངས་སུ་ཡོད་པ་ཞིག་དང་། ཨེ་མོ་རི་གཙུག་ལག་སློབ་གྲྭར་ཚན་རིག་སློབ་སྦྱོང་གནང་བར་ཕེབས་མཁན་གྲྭ་བཙུན་རྣམ་པར་ཨ་རིའི་མཐོ་སློབ་ནང་གི་སློབ་སྦྱོང་ཐབས་ལམ་དང་ཉམས་མྱོང་འདྲ་མིན་བྱུང་ཡོད་འདུག། ད་གཙོ་ཆེ་བ་ངས་ལོ་གཉིས་རིང་འདི་བསྡད་པའི་རིང་དེ་ང་ཚོ་ད་ཚན་རིག་དེ་ད་བཤད་མི་དགོས་རེད། ང་ཚོ་ཚང་མས་ཀྱི་ཚན་རིག་ལ་སློབ་གཉེར་བྱེད་དགོས་དེ་དཔེ་གལ་ཆེན་པོ་ཆགས་བསྡད་ཤག། ལྷག་པར་དུ་དཔེ་ཆ་ལྟ་མཁན་ཡིན་པ་ཡིན་ན་ཨ་ནི་དེ་ལ་ཡང་ཚན་རིག་ལྟ་དགོས་དེ་ང་རའི་ལྟ་སྟངས་བྱས་པ་ན་དཔེ་གལ་ཆེན་པོ་མཐོང་གི་འདུག། ཚན་རིག་ལྟ་བ་ན་ནང་ཆོས་བརྟན་པོ་འགྲོ་ཡ་དང་དེ་འདྲས་ཀྱི་ཁྱད་པར་ཆེན་པོ་ཞིག་ཡོད་རེད་དྲན་གྱི་འདུག། ད་ཉམས་མྱོང་ཤུགས་ཆེ་ཤོས་ཅིག་ག་རེ་རག་བྱུང་ཟེར་ན། ཨ་ནི་ད་ལྟ་དེ་ལ་ཚན་རིག་དེ་ཚོ་སྦྱང་ཡོང་དུས་ཙམ་པ་ཉམས་མྱོང་དེ་གའི་དེ་བསགས་ག་ལེ་ག་ལེ་བསགས་ཡོང་དུས་ཙམ་པ་ཅིག་ནང་ཆོས་དེ་ལ་རིན་ཐང་ཧ་ཅང་ཆེན་པོ་ཡོད་པ་ཅིག་ཚོར་བ་ཤུགས་ཆེན་པོ་ཅིག་བྱུང་སོང་། ཨ་ནི་དེ་དེ་བཞིན་གྱི་ད་འདི་ལ་སླེབས་ནས་ལོ་གཉིས་རིང་ནང་ལོགས་ལ་ང་རང་གི་ཉམས་མྱོང་གཙོ་བོ་ག་རེ་བྱུང་ཟེར་ལབ་ན། ཚན་རིག་དང་ནང་ཆོས་བར་གྱི་ནི་འབྲེལ་ལམ་ཤུགས་ཆེན་པོ་ཡོད་པ་འདི་ང་རང་གི་ཚོར་བ་ཤུགས་ཆེན་པོ་བྱུང་། ཁོང་རྣམ་པ་ཚང་མས་ཨ་རིའི་མཐོ་སློབ་ནང་ཚན་རིག་སློབ་སྦྱོང་གི་གོ་སྐབས་འདི་འདྲ་ཞིག་བྱུང་བ་དེ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་དང་འབྲེལ་ཡོད་རྒན་ལགས་རྣམ་པའི་བཀའ་དྲིན་ཡིན་པ་གསུང་གི་འདུག་ལ། གྲྭ་བཙུན་རྣམ་པ་རང་རང་གི་དགོན་པར་ཕེབས་པའི་རྗེས། སློབ་སྦྱོང་གནང་བ་ཁག་གི་ཐོག་ནས་ཞབས་འདེགས་ཞུ་རྒྱུ་ཡིན་པ་གསུང་གི་འདུག། ང་རང་གིས་དེ་ཡོང་བ་ནང་བཞིན་གྱི་ཚན་རིག་དེ་སྦྱངས། ཕར་ཁོང་གི་དགོངས་པ་ནང་བཞིན་ང་རང་གིས་ང་རེ་འདི་ལ་ཚན་རིག་གང་སྦྱངས་པ་དེ་དག་ཕར་སོ་སོའི་གི་རང་དགོན་ལ་ལོག་བྱས། ཨ་ནི་རང་ཉིད་ཀྱི་དགོན་པ་ལ་གང་ཐུབ་ཅི་ཐུབ་ཀྱི་སོ་སོའི་ནུས་ཤུགས་ཡོད་ཚད་བཏོན་བྱས་ཞབས་ཕྱི་ཞུ་ཡས་དེ་ང་རང་གི་རང་གི་ལས་འགན་ཡང་རེད་བསམ་གྱི་འདུག་ལ། ང་རང་དེ་འདྲས་ཀྱི་ཨ་ནི་ཞབས་ཕྱི་ཞུ་ཡས་ཀྱི་འདོད་པ་ཆེན་པོ་ཞིག་ཡོད། དགོན་པ་ལ་ཕར་ཨ་ནི་སོ་སོ་གི་བསླབ་ཐུབ་ཡས་དང་། དེང་སང་ཨ་ནི་འདི་ཙམ་མ་ཟད་ད་དེང་སང་ཚན་རིག་ཨ་ནི་དགོན་པ་ཐོག་དགོན་པ་ཁག་ལ་ད་དེང་སང་དགོན་པ་ལ་ཡང་ཨ་ནི་ཚན་རིག་དང་ཨ་ནི་ནང་ཆོས་ད་དེང་སང་འདི་ཟུང་འབྲེལ་ཐོག་ནས་མང་པོ་ཅིག་འགྲོ་བསྡད་ཡོད་ཙང་འདིའི་ཐོག་ལ་སོ་སོ་གིས་ཨ་ནི་མཉམ་ཞུགས་བྱེད་ཐུབ་པ་དང་། ཨེམ་རི་གཙུག་ལག་སློབ་གྲྭར་ཚན་རིག་སློབ་སྦྱོང་གནང་སྟེ། རང་དགོན་ཁག་ཏུ་ཕེབས་ནས་གྲྭ་བཙུན་རྣམ་པས་ཚན་རིག་གི་བགྲོ་གླེང་དང་ཚན་རིག་སློབ་ཁྲིད། ནང་ཆོས་དང་དེང་དུས་ཚན་རིག་ཟུང་འབྲེལ་གྱིས་ནུབ་ཕྱོགས་པའི་ཚན་རིག་པ་དང་ལྷན་དུ་ཞིབ་འཇུག་ཁག་ནང་མཉམ་ཞུགས་གནང་སྟེ་རང་རང་གི་ནུས་པ་གང་ཡོད་འདོན་སྤེལ་གནང་བཞིན་ཡོད། ཐུགས་དམ་གྱི་ཞིབ་འཇུག་སྒང་ཡིན་པ་ཡིན་ནའི་རེད། དེ་མིན་པའི་ཡང་ཞིབ་འཇུག་འགའ་ཤས་ཤིག་ནང་ལོགས་ལ་བསྟན་འཛིན་རྒྱ་མཚོ་གི་སྐྱབས་མགོན་རིན་པོ་ཆེ་མཚན་ཅན་གྱི་སློབ་མ་ཚོ་གི་ཨ་ནི་ཕྱག་ལས་དངོས་གནས་ཀྱི་ཅིག་མཉམ་རུབ་ཀྱི་དེ་འདྲའི་ལས་གཞི་ཆེན་པོ་ནང་ལ་མཉམ་ཞུགས་གནང་ཡས་དེ་ཚོ་དཔེ་ཡག་པོ་བྱུང་གི་འདུག་ཞུ་ཡས་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཙན་བྱོལ་གྱི་དགོན་སྡེ་གྲྭ་ཚང་ཁག་ནང་ཚན་རིག་སློབ་སྦྱོང་གི་གོ་སྐབས་དང་ཚན་རིག་སློབ་སྦྱོང་བྱ་རྒྱུ་གལ་ཆེ་ཡིན་པའི་ལམ་སྟོན་རིམ་པ་གནང་ཡོད་ལ། དགོན་སྡེ་ཁག་ནང་ཚན་རིག་གི་བསླབ་གཞི་བོད་ཡིག་ཐོག་ཕབ་བསྒྱུར་དང་། རིམ་པས་ཡར་རྒྱས་བཏང་པའི་ཐོག་ནས་སློབ་ཁྲིད་གནང་བཞིན་ཡོད་པ་དང་། བོད་ནང་མཚོན་ན། དགོན་སྡེ་ཁག་ནང་རྒྱ་ནག་དམར་ཤོག་གཞུང་འདིར་དགའ་ཞེན་དགོས་པའི་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་གཉེར་བཞིན་ཡོད་ལ། དགོན་སྡེ་ཁག་ནང་གི་ནང་ཆོས་སློབ་གཉེར་ཐད་བཀག་འགོག་རབ་དང་རིམ་པ་འཕྲད་བཞིན་ཡོད་པའི་གནས་སྟངས་ཤིག་ཆགས་ཡོད། གོང་ཞུས་ཀྱི་གནས་ཚུལ་ཁག་རྟ་མགྲིན་དབང་ཕྱུག་ལགས་དང་སྒྲོལ་དཀར་གྱིས་ཕྱོགས་སྒྲིག་ཞུས་པ་ཡིན། རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་ལྷོ་ཀོ་རི་ཡའི་གཞུང་ཚབ་ཁང་གི་གཞུང་ཚབ་ཆེན་མོ་ཅང་ཇེ་བོག་ལགས་ནང་མི་དང་ལྷན་དུ་ཝཱ་ར་ཎ་སིའི་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་དུ་སྒེར་གྱི་ངོ་བོའི་ཐོག་ནས་འཚམས་གཟིགས་སུ་ཕེབས་འདུག་ཁོང་གིས་མ་འོངས་པར་ཝཱ་ཎ་བོད་ཀྱི་གཙུག་ལག་སློབ་གཉེར་ཁང་དང་ལྷོ་ཀོ་རི་ཡའི་མཐོ་རིམ་སློབ་གྲྭ་ཁག་གི་དབར་འབྲེལ་ལམ་སྔར་ལྷག་དམ་ཟབ་ཡོང་རྒྱུར་རོགས་སྐྱོར་གང་ཐུབ་གནང་རྒྱུ་ཡིན་པ་གསུངས་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ཟླ་4པའི་ཚེས་28ཉིན་རྒྱ་གར་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་ལྷོ་ཀོ་རི་ཡའི་གཞུང་ཚབ་ཁང་གི་གཞུང་ཚབ་ཆེན་མོ་བ་ཅང་ཇའེ་བོག་ལགས་ཀྱི་ནང་མི་ལྷན་རྒྱས་དང་བཅས་པ་གནས་མཆོག་ཝཱ་ར་ཎ་སིར་སྒེར་དོན་གནས་གཟིགས་སུ་ཕེབས་པ་དང་སྟབས་བསྟུན། ཁོང་དང་ནང་མི་ལྷན་རྒྱས་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་དུ་འཚམས་གཟིགས་གནང་ཡོད་པ་དང་། སྐབས་དེར་ཁོང་གིས་གཙུག་ལག་སློབ་གཉེར་ཁང་དང་ལྷོ་ཀོ་རི་ཡའི་ནང་གི་མཐོ་རིམ་སློབ་གྲྭ་ཁག་གི་བར་འབྲེལ་ལམ་ཡོད་མེད་སྐོར་བཀའ་འདྲི་ཞུས་ཡོད་པ་མ་ཟད། ཁོང་གིས་མ་འོངས་པར་གཙུག་ལག་སློབ་གཉེར་ཁང་དང་ལྷོ་ཀོ་རི་ཡའི་ནང་གི་མཐོ་རིམ་སློབ་གྲྭ་ཁག་གི་བར་འབྲེལ་ལམ་སྔར་ལྷག་དམ་ཟབ་ཡོང་རྒྱུར་ཁོང་གིས་རོགས་སྐྱོར་གང་ཐུབ་གནང་གི་ཡིན་ཞེས་གསུངས་ཡོད་སྐོར། ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་རིགས་བདག་ལས་ཚབ་སློབ་དཔོན་དབང་ཕྱུག་རྡོ་རྗེ་ནི་ཀི་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་བརྗོད་བྱུང་། དེ་ནས་ང་ཚོ་ལ་ཕོན་སླེབས་སོང་སློབ་གྲྭ་ལ། དེ་ནས་ཁོང་མཐོ་རིམ་སློབ་གྲྭ་ཡང་བཅར་འདོད་ཡོད། བདེ་གི་རེད་པས་ཟེར་ནས། དེ་ཡིན་དང་ཡིན་ཟེར་ནས་ཞུས་ཡིན། དེ་ནས་སློབ་གྲྭའི་ཐོག་ཚོས་ངོ་སྤྲོད་བཟོ་འདྲ་བྱས་པ་ཡིན། དེ་ནས་སློབ་གྲྭའི་ངོ་སྤྲོད་བྱེད་དུས་ཙམ་པ་ཁོང་གིས་གསུང་ཡ་ལ། མཐོ་རིམ་སློབ་གྲྭ་དང་མཉམ་དུ་ཀོ་རི་ཡ་གི་ཅིག་ཡུ་ནི་ཝར་སི་ཊི་དང་མཉམ་དུ་འབྲེལ་བ་ཡོད་མེད་དེ་ཚོ་བཀའ་མོལ་གནང་གི་འདུག་དེ་ཡིན་དུས་ཙམ་པ་ང་ཚོ་གི་ཌི་ཇི་ཊལ་ཡུ་ནི་ཝར་སི་ཊི་ཀོ་རི་ཡ་དང་དོང་གུག་ཡུ་ནི་ཝར་སི་ཊི་དེ་ཚོ་དང་འབྲེལ་བ་ཅིག་ཡོད་བསྡད་པ་རེད་ལ། དེ་ནས་ཁོང་རྣམ་པ་དེ་ནས་དགུན་ཁ་ལ་དེ་ནས་ཀལ་ཅར་ཨེག་སི་ཅེན་ཇི་ཤེས་རིག་བརྗེ་ལེན་བཟོ་འདྲ་ཡོང་ནས་ཉི་མ་7ཙམ་ང་ཚོ་མཐོ་རིམ་སློབ་གྲྭ་ལ་ཕེབས་ཀྱི་ཡོད་རེད། གཙོ་བོ་དེ་ཞག་པོ་20ཙམ་དེ་ཝཱ་ར་ཎ་སི། BHU བྷ་ན་ར་སི་ཧིན་དུ་ཡུ་ནི་ཝར་སི་ཊི་ནང་ལ་ཡོང་གི་ཡོད་རེད། ཉི་མ་7ཙམ་དེ་ང་ཚོ་མཐོ་རིམ་སློབ་གྲྭ་ལ་ཡོང་ནས་ང་ཚོ་བོད་ཀྱི་དེ་ནས་རིག་གནས་གཙོ་བོ་ཁོང་ཚོ་གསོ་བ་རིག་པ་དང་འབྲེལ་ཡོད་ཀྱི་དང་འོ་དེ་འདྲ་ཅིག་རེད་ཤག་ཡིན་ནའི་ནང་ཆོས་ངོ་སྤྲོད་དེ་ཚོ་བྱེད་དགོས་པ་རེད། འདིའི་གི་སྐོར་ལ་དེ་ནས་ཁོང་ལ་ཞུས་ཡིན། དེ་ནས་ཁོང་གིས་གསུངས་ན་དེ་ནས་མ་འོངས་པ་ལ་ཡིན་ན་དེ་མ་ཡིན་པ་དེ་ནས་ཡུ་ནི་ཝར་སི་ཊི་དེ་ཚོ་དང་མཉམ་དུ་འབྲེལ་བ་བྱེད་ཡ་ནང་བཞིན་ཡིན་ན་ང་ཚོ་གི་བརྒྱུད་ནས་རོགས་པ་དེ་ཚོ་བྱེད་ཆོག་གི་རེད། འབྲེལ་བ་བྱེད་རོགས་གྱིས་སོགས་འདྲ་གསུངས་སོང་ལ། ཡང་ད་རེས་ལྷོ་ཀོ་རི་ཡའི་གཞུང་ཚབ་ཆེན་མོ་བ་ཅང་ཇའེ་བོག་ལགས་ནས་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་དཔེ་མཛོད་ཀྱི་ཕྱིའི་བཟོ་བཀོད་དང་དཔེ་ཆ་དང་དཔེ་དེབ་སོགས་ལ་ཐུགས་ཁུར་ཆེ་བཞེས་ངང་གཟིགས་ཡོད་པ་དང་། ཁོང་དགའ་ཚོར་ཆེན་པོ་བྱུང་ཡོད་པ་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་རིགས་བདག་ལས་ཚབ་སློབ་དཔོན་དབང་ཕྱུག་རྡོ་རྗེ་ནི་ཀི་ལགས་ཀྱིས་མུ་མཐུད་འགྲེལ་བརྗོད་གནང་བྱུང་། དེ་ནས་ཁོང་ལ་དེ་ནས་ཅིག་དཔེ་མཛོད་དེ་ཚོ་ཁྲིད་དུས་དེ་ནས་ཁོང་དཔེ་དགའ་སོང་ལ། ད་ཅི་རེད་ཟེར་ན་ང་ཚོ་དཔེ་མཛོད་དེ་ཚོ་བོད་ཀྱི་ཅིག་ཨར་ཀི་ཊེག་སོགས་འདྲ་ཡོད་རེད་བ་ལ། དགོན་པ་ནང་གི་རེད། འོ་དེ་ཚོ་གཟིགས། དེ་ནས་དཔེ་ཆ་དེ་ཚོ་ད་དཔེ་རིང་རེད། བོད་ཤོག་ཐོག་འདྲ་རེད། ད་དེ་ཚོ་གཟིགས་ནས་རེད་བ། ད་ལོ་ག་ཚོད་ཙམ་གྱི་རྙིང་ལོས་དང་དེ་ཚོ་སོགས་འདྲ་བཀའ་མོལ་སོགས་འདྲ་བྱུང་ནས་དེ་ནས་ཁོང་ནང་པ་ཡིན་ས་རེད་བསམ་བསམ་གྱི་འདུག་དེའི་ཆེད་དུ་དཔེ་དགའ་བོ་སོགས་འདྲ་གནང་སོང་ལ། འོ་དེ་འདྲ་ཅིག་བྱུང་སོང་ཟེར་ནས་ཞུ་ཡ་ཡིན། ལྷོ་ཀོ་རི་ཡའི་གཞུང་ཚབ་ཆེན་མོ་བ་ཅང་ཇའེ་བོག་ལགས་དང་ལྷན་དུ་ད་རེས་དམིགས་བསལ་བཀའ་མོལ་རིགས་བྱུང་མེད་ན་ཡང་། ཅང་ཇའེ་བོག་ལགས་ཁོང་བོད་ཀྱི་ཆོས་དང་རིག་གཞུང་ལ་དགའ་མོས་ཆེན་པོ་གནང་མཁན་ཞིག་ཡིན་པ་གསུངས་བྱུང་། དེ་ནས་ཁོང་གིས་དེ་ནས་མ་འོངས་པ་ལ་དེ་ནས་ཁྱེད་རང་ཚོ་དེ་ནས་ཡུ་ནི་ཝར་སི་ཊི་གཞན་དག་དང་འབྲེལ་བ་དེ་ཚོ་བྱས་ན་ང་ཚོ་བྱས་ཆོག་གི་རེད། ང་ཚོ་བརྒྱུད་ནས་བྱེད་རོགས་བྱེད། དེ་འདྲ་སོགས་འདྲ་གསུངས་ཡོང་དུས་ཙམ་པ་ཕལ་ཆེར་བོད་ཀྱི་ཆོས་དང་རིག་གཞུང་ལ་དེ་ནི་དགའ་སྣང་ཡོད་པ་ཅིག་ད་ཏན་ཏན་ཡིན་ས་རེད་ལ། དེ་མ་ཡིན་ན་ཁོང་ཕེབས་ཀྱི་ཡང་མ་རེད། དེ་མ་གཏོགས་སྤྱིར་བཏང་བཀའ་མོལ་དེ་ནི་ཡང་དམིགས་བསལ་དེ་འདྲ་ནི་གང་བྱུང་མ་སོང་ཟེར་ནས་ཞུ་ཡ་ཡིན། དེ་སྔོན་ལྷོ་ཀོ་རི་ཡའི་རྒྱལ་ས་སིའོལ་ནང་རྟེན་གཞི་བྱས་པའི་ཀོ་རི་ཡའི་གཙུག་ལག་སློབ་ཆེན་གྱིས་ཕྱི་ལོ་2023ལོའི་དཔྱིད་ཀར་སློབ་དུས་གསར་པ་འགོ་འཛུགས་གནང་པའི་སྐབས་དང་བསྟུན། སློབ་ཆེན་དེ་ཉིད་ཀྱི་ལོ་རྒྱུས་སྡེ་ཚན་ཁྱབ་ཁོངས་སུ་བོད་ཀྱི་སྐད་ཡིག་སློབ་ཁྲིད་གནང་གི་ཡོད་པ་མ་ཟད། དེ་ཡང་བོད་ཀྱི་སྐད་ཡིག་གི་རྨང་གཞི་དབྱངས་དང་གསལ་བྱེད་ཀྱི་ཡི་གེ་ནས་སློབ་ཁྲིད་གནང་གི་ཡོད་འདུག་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ཕྱི་ཚེས་8ཉིན་ཁེ་ན་ཌའི་གཞུང་གིས་ཡུལ་དེའི་ནང་གི་རྒྱ་ནག་གཞུང་ཚབ་ཁང་གི་ཕྱི་འབྲེལ་ལས་བྱེད་པ་ཞིག་ཕྱིར་འབུད་བཏང་འདུག་ཀྲའོ་ཝེ་ཡི་ཟེར་བ་ཕྱིར་འབུད་བཏང་བའི་རྒྱ་ནག་གཞུང་ཚབ་ཁང་གི་མི་དེས་ཁེ་ན་ཌའི་གྲོས་ཚོགས་ཀྱི་འཐུས་མི་ཡུ་གུར་གྱི་གནད་དོན་ཐད་རྒྱབ་སྐྱོར་གནང་མཁན་དེར་སྐྱོན་བརྗོད་དང་སྡིགས་རའི་གཏམ་བཤད་བྱས་ཡོད་པ་རེད། དེའི་ལན་དུ་རྒྱ་ནག་གཞུང་གིས་ཕྱི་ཚེས་9ཉིན་ཧྲང་ཧའེ་གྲོང་ཁྱེར་ནང་ཡོད་པའི་ཁེ་ན་ཌའི་གཞུང་ཚབ་ཁང་གི་ལས་བྱེད་པ་ཇེ་ནི་ཧྥར་ལིན་ཕྱིར་འབུད་བཏང་འདུག་ཅིང་། ཁེ་ན་ཌའི་སྲིད་བློན་ཇ་སི་ཊིན་ཊུ་རུ་ཌོ་ལགས་ཀྱིས་རྒྱ་ནག་གི་བྱ་སྤྱོད་དེ་ཁེ་ན་ཌ་ལ་འཇིགས་སྐུལ་ཐེབས་ཀྱི་མ་རེད་ཅེས་གསུངས་ཡོད་པ་རེད། ཡང་དེ་བཞིན་ཁེ་ན་ཌའི་ཕྱི་སྲིད་བློན་ཆེན་མེ་ལི་ནི་ཇོ་ལི་ལགས་ཀྱིས་རྣམ་པ་གང་འདྲ་ཞིག་གི་ཐོག་ནས་དང་ཕྱིའི་ཡུལ་གྲུ་གང་ཞིག་གིས་ཀྱང་ཁེ་ན་ཌའི་ནང་ཕྱིའི་གནོན་ཤུགས་སྤྲོད་ཐབས་བྱས་ཀྱང་དེར་ཕྱོགས་ཡོངས་ནས་ཁེ་ན་ཌའི་གཞུང་གིས་འགོག་ཐབས་གནང་རྒྱུ་ཡིན་པ་གསུངས་ཡོད་པ་རེད། བོད་པའི་གཏམ་བརྗོད་པཱ་ལགས་ཞེས་པ་ཡུ་རོབ་ཀྱི་འཇར་མ་ནི་ནང་ཕྱི་ཟླ་5་པའི་ཚེས་9་ཉིན་འཁྲབ་སྟོན་དང་པོ་དེ་བྱས་འདུག་འདི་ནི་སྐོར་སྐྱོད་འཁྲབ་སྟོན་ཚན་པ་དེ་ཡུ་རོབ་ནང་གི་འཁྲབ་སྟོན་དང་པོ་དེ་ཡང་ཡིན་པ་རེད། འདིའི་སྔོན་རྒྱ་གར་གྱི་གྲོང་ཁྱེར་མུམ་བྷའི་སོགས་གྲོང་ཁྱེར་ཆེ་ཁག་གི་ནང་འཁྲབ་སྟོན་བྱས་འདུག་གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། ཡུ་རོབ་ནང་གི་འཁྲབ་སྟོན་སྐོར་སྐྱོད་འདི་འཇར་མན་བོད་དོན་རྒྱབ་སྐྱོར་ཚོགས་པ་Tibet Initiative Deutschland་གི་སྣེ་ཁྲིད་འོག་རོགས་སྐྱོར་གནང་བཞིན་ཡོད་འདུག་པ་དང་། ཕྱི་ཟླ་5་པ་དང་6་པའི་ནང་འཇར་མ་ནིའི་གྲོང་ཁྱེར་ཁག་དགུའི་ནང་འཁྲབ་སྟོན་གནང་འཆར་ཡོད་འདུག་པཱ་ལགས་ཟེར་བའི་གཏམ་བརྗོད་ཀྱི་ནང་དོན་ནི་རྒྱ་ནག་གིས་བོད་བཙན་བཟུང་བྱས་པར་བོད་མི་ཚོས་ཞི་བའི་ཐོག་ནས་ངོ་རྒོལ་གྱི་ལས་འགུལ་སྤེལ་ཕྱོགས་དང་། ལྷག་པར་དུ་བོད་མི་མི་གྲངས་161་གིས་རང་ལུས་མེར་སྲེག་བཏང་བའི་སྐོར་སོགས་ཡིན་འདུག་བོད་པའི་པཱ་ལགས་ཞེས་པའི་གཏམ་བརྗོད་དེ་ཟུང་འབྲེལ་འཁྲབ་ཁྲིད་གནང་མཁན་དང་འཁྲབ་སྟོན་པ་ལྷག་པ་ཚེ་རིང་ལགས་ཀྱིས། ཁ་སང་སྤྱི་ཟླ་5་པའི་ཚེས་པ་9་ལ་ཡ་ཨ་ནི་Ruhr Festival་ཟེར་གཏམ་བརྗོད་དུས་སྟོན་ཆེན་པོ་གཅིག་ལ་ཡ་ཨ་ནི་ང་ཚོའི་གི་གཏམ་བརྗོད་དེའི་དབུ་འབྱེད་ཀྱི་གཟིགས་འབུལ་ཞུས་པ་དང་སྟབས་བསྟུན་བྱས་འབར་ལིན་ནང་ལོགས་ལ་ཡ་རྒྱ་མིའི་གི་ཕྱི་སྲིད་བློན་ཆེན་སླེབས་པ་དང་ཨ་ནི་མ་འགྲིག་ལྷུན་གྲུབ་ཀྱི་ཨ་ནི་དུས་མཉམ་ཅིག་བྱུང་ཤག་དུས་ཚོད་འདིའི་སྐབས་ལ་ཡིན་པ་ཡིན་ན་ཨ་ནི་ཅིག་འཇར་མན་གྱི་ཕྱི་སྲིད་བློན་ཆེན་དང་ཨ་ནི་རྒྱ་ནག་གི་ཕྱི་སྲིད་བློན་ཆེན་གཉིས་བར་ལ་ཡ་ཨ་ནི་ཅིག་འགྲོ་བ་མིའི་གི་ཐོབ་ཐང་གི་སྐོར་ལ་ཡ་གླེང་སློང་བྱུང་པ་འདི་ཨ་ནི་འཇར་མན་ནང་ལོགས་ཀྱི་ཨ་ནི་བརྙན་འཕྲིན་གྱི་གསར་འགྱུར་ཆེ་ཤོས་གཉིས་པ་འདི་ནང་ལོགས་ལ་ཡ་ཨ་ནི་གཟིགས་འབུལ་ཞུ་བའི་སྐབས་ལ་ཡ་ང་ཚོའི་གི་གཏམ་བརྗོད་འདི་ཡིན་པ་ཡིན་ནའི་གནད་དོན་འདི་དང་འབྲེལ་བ་ཡོད་པའི་ཐོག་ནས་འདིའི་ནང་ལོགས་ལ་ཡ་ཨ་ནི་མཉམ་དུ་ཡ་བཏོན་པ་མ་ཚད་ཨ་ནི་འདི་ལ་ཡ་ཨ་ནི་ཅིག་རྒྱ་ནག་གི་ངོས་ནས་ཨ་ནི་ཅིག་སེམས་ལ་ཟུག་པོ་ཞེ་པོ་ཅིག་བྱུང་བ་ཚོར་བ་ཅིག་བཏོན་སོང་ཞུ་ཡིན། ཐུགས་རྗེ་གནང་། པཱ་ལགས་ཞེས་པའི་གཏམ་བརྗོད་དེ་ཐོག་མར་རྩོམ་སྒྲིག་གནང་མཁན་ནི་རྒྱ་གར་གྱི་གཏམ་བརྗོད་འཁྲབ་ཁྲིད་པ་སྐུ་ཞབས་ཨ་བྷི་ཤེག་མ་ཇུམ་དར་ཡིན་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པ་དེ་གཟིགས་རོགས་གནང་། ཐེངས་འདིའི་བཀའ་སློབ་ལམ་སྟོན་གྱི་ལེ་ཚན་གྱི་ནང་སྤྱི་ལོ་2018་ལོ་གི་ཟླ་བ་12་པ་གི་ཚེས་པ་4་ཉི་མ། གོང་ས་མཆོག་གིས་རྒྱ་གར་གྱི་ནང་པ་ཚོ་ལ་ལམ་སྟོན་གནང་སྐབས། མྱི་ཚང་མ་གི་སེམས་རྒྱུད་འདུལ་རྒྱུ་དེ་ཧ་ཅང་གལ་ཆེན་ཡིན་པ་དང་སེམས་རྒྱུད་འདུལ་རྒྱུ་ནི་ཆོས་ལུགས་ཚང་མ་གི་དགོངས་དོན་ཡིན་པ་གི་སྐོར་ལམ་སྟོན་འདི་འདྲ་ཟིག་གནང་ཡོད་གི། དབུ་མ་རྩ་བ་ཤེས་རབ་ཀྱིས་ད་དབུ་མའི་ལྟ་བ་གསུང་གི་ཡོད་རེད། ད་དངོས་གནས་དྲང་གནས་ཀྱི་ད་ཅིག་བསྟན་འགྱུར་པོ་ཏི་200་ཙམ་ཡོད་པའི་ནང་གི་ད་ག་ད་གཙོ་ཆེ་བའི་ཞིག་དེ་གཉིས་པོ་དེ་ངོས་འཛིན་བྱེད་ཐུབ་ཡག་བཟོ་འདྲ་ཞིག་སྤྱིར་པཎ་གྲུབ་17་གྱི་གཞུང་དེ་དེ་ཞེ་པོ་ཅིག་རེད། ད་དེའི་ནང་ཚན་ཕར་ཅིག་ཡང་སྲིད་རུ་བརྒྱབ་རྡོག་རུ་བརྒྱབ་པ་ཡིན་ན་རྩ་བ་ཤེས་རབ་དང་སྤྱོད་འཇུག་གཉིས་པོ་དེ་གཞན་ཕན་ཐོགས་ཆེན་པོ་འདུག་ག་འོ་འདུག་སེ་རེད། བྱས་ཙང་ག་ད་རང་གི་སེམས་ནི་ཡོངས་སུ་འདུལ་བྱས་ནས་གསུང་དུས་ཙང་ནས་ད་ང་རང་ཚོ་ཆོས་ག་པར་ཡིན་ནའི་ཚང་མ་ལོག་ད་གང་ལྟར་ཅིག་ཆོས་བྱས་མ་བྱས་ཟེར་ཡ་དེ་རང་རང་གི་ཆོས་ཚུལ་གྱི་ལྟ་གྲུབ་མི་འདྲ་བ་ཡོད་པ་དེའི་དེ་རྒྱུ་མཚན་བཀོད་ནས་ཨེ་ནི་སོ་སོའི་སེམས་དེ་བྱམས་བརྩེ་ལྡན་པ་ཅིག་བྱ། ད་དེ་ཆོས་ལུགས་ཚང་མ་ལོག་གང་ལྟར་དགོས་པ་དང་དམིགས་ཡུལ་དེ་རེད། དེ་དང་ས་དེ་འདྲ་ཡིན་དུས་ཙང་ནས་ད་ཆོས་སུ་ལབ་དུས་ཕྱི་ལོགས་ཀྱི་ལྷ་ཁང་རུ་ཅིག་དང་དེའི་ནང་ལ་ཕྱིན་བྱས་ཅིག་སྨོན་ལམ་རྒྱབ་བསྡད་ཡག་བཟོ་འདྲ། འདི་ད་ཡན་ལག་རུ་ཅིག་རེད། གཙོ་བོ་དེ་གང་ལྟར་སེམས་རྒྱུད་འདུལ་དགོས་ཡ་དེ་ད་གལ་ཆེན་པོ་ཞེ་དྲག་རེད་ཤག་ཅེས་སངས་རྒྱས་པའི་ཆོས་པ་ཡིན་ནའི་འདྲ། ཇེན་གྱི་ཆོས་པ་ཡིན་ནའི་འདྲ། དེ་དང་དེ་ལ་སོགས་པའི་ད་མུ་སྟེགས་པའི་ད་ཆོས་བརྒྱུད་འདྲ་མི་འདྲ་མང་པོ་ཡོད་རེད། ད་ཚང་མ་ལོག་གི་གང་ལྟར་ཅིག་སེམས་རྒྱུད་ལ་ཡ་ཏོག་ཙམ་དོ་སྣང་བྱས་ནས་རང་གི་གཤིས་རྒྱུད་དེ་ཕར་ཏོག་ཙམ་ཞི་ཞི་དུལ་བ་བྱུང་ན། ད་ག་ནང་བཞིན་གྱི་ཡེ་ཤུའི་ཆོས་པ། ཨ་ནི་ཁ་ཆེའི་ཆོས་པ། ཇུའུ་གི་ཆོས་པ། དེ་ལ་སོགས་པའི་ད་ཆོས་ལུགས་མི་འདྲ་བ་མི་འདྲ་བའི་ད་རྗེས་འབྲང་ཚོས་སོ་སོ་ལྷ་ཁང་ལ་ཡང་དུས་དུས་ལ་ཅིག་སྨོན་ལམ་རྒྱབ་པ་འདི་གཅིག་པོ་མ་ཡིན་པ་དུས་རྒྱུན་ལྡན་ནས་སེམས་ལ་ཡང་ཅིག་བྱ་ར་བྱས་བྱས་སེམས་ཅིག་བཟང་པོ་བྱས་སེམས་ཞི་དུལ་བྱས། ད་འདི་བྱས་ན་ཨ་ནི་དངོས་གནས་ཅིག་སོ་སོའི་ད་རིས་སུ་མ་ཆད་པའི་ཆོས་བརྒྱུད་ཀྱི་ཆོས་དེ་ཆོས་སུ་སོང་བ་བྱུང་བ་རེད། གཞན་དཔེར་ན་ནང་པ་ཆ་བཞག་ནས་ཅིག་གི་གཞུང་མང་པོ་བཤད་རྒྱུ་ཡོད་ནའི་རེད། དེ་ཡིན་ནའི་སེམས་མ་དུལ་ན་ཆོས་ཆོས་སུ་མ་སོང་བ་རེད། ཨ་ནི་ཆོས་ཉོན་མོངས་ཅན་ལ་འགྲོ་ཡག་གི་ཉེན་ཁ་ཡོད་རེད་ཟེར། དེ་འདྲ་ཡིན་པ་ཡིན་དུས་ཙང་ནས་གང་ལྟར་རང་གི་སེམས་དེ་ཡོངས་སུ་འདུལ་བྱས་ནས་ད་སེམས་རྒྱུད་འདུལ་བ་བྱེད་ཡག་དེ་ད་གལ་ཆེན་པོ་ཞེ་དྲག་རེད་ཤག་རྣམ་པ་ཚོ་གིས་བཀའ་སློབ་ལམ་སྟོན་གྱི་ལེ་ཚན་ལ་གཟིགས་པར་ཐུགས་རྗེ་ཆེ་ཞུ་གི་ཡོད། ང་ཚོའི་ཐེངས་འདིའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལེ་ཚན་འདི་གཟིགས་པར་ཐུགས་རྗེ་ཆེ། མ་མཇལ་བར་བདེ་པོར་བཞུགས།